ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་19་དང་། ཕྱི་ལོ་2021་ལོའི་ཟླ་བ་དྲུག་པའི་ཚེས་པ་28་རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་ནག་གིས་བོད་ཀྱི་རིག་གཞུང་རྩ་གཏོར་གཏོང་བཞིན་པའི་སྐོར་ལ་ཞུ་འབོད་དོན་ཚན་ལྔ་ཅན་ཞིག་ཕུལ་བའི་སྐོར་དང་། སུད་བོད་མཛའ་འབྲེལ་ཚོགས་པ་དང་སུད་སི་སྐུ་ཚབ་དོན་ཁང་གཉིས་ནས་མ་འོངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་འཆར་སྐོར་ལ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་དེ་ལེགས་པར་མཇུག་སྒྲིལ་བའི་སྐོར་དང་། འཚོགས་ལ་ཉེ་བའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་བྱང་ཨ་རིའི་སྐུ་ཚབ་དོན་ཁང་མཉམ་ཞུགས་གནང་རྒྱུ་ཡིན་པའི་སྐོར། སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་གྱིས་མངའ་སྡེ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47་པ་འཚོགས་བཞིན་པ་དང་བསྟུན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་ཐང་དུ། ཕྱི་ཚེས་25་རེས་གཟའ་པ་སངས་ཉིན་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ས་ཁུལ་བོད་མི་རྣམས་འདུ་འཛོམས་ཐོག་རྒྱ་ནག་གཞུང་ནས་བོད་ནང་བོད་མིའི་ཆོས་དད་རང་དབང་ལ་ཐེ་བྱུས་དང་རིག་གཞུང་རྩ་གཏོར་གཏོང་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་པའི་ཞུ་འབོད་གནང་བ་མ་ཟད། དོན་ཚན་ལྔ་ཅན་གྱི་ཞུ་སྙན་ཞིག་ཀྱང་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་ལྕམ་སྐུ་མི་ཤེལ་བོ་ཤི་ལེޓ་མཆོག་གི་མཚན་ཐོག་ཏུ་ཕུལ་གནང་འདུག་ཞུ་སྙན་ནང་གཙོ་བོ་རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་གནད་དོན་སྐོར་སྦས་གསང་མེད་པར་གླེང་སློང་གནང་དགོས་པ་དང་། ད་ལྟ་བོད་ནང་རིག་གཞུང་རྩ་གཏོར་གཏོང་བཞིན་པའི་རྒྱ་གཞུང་གི་བྱ་སྤྱོད་དེ་དག་མཚམས་འཇོག་དགོས་སྐོར་རྒྱ་ནག་ལ་སྐུལ་མ་གནང་དགོས་པ། རྒྱ་ནག་གིས་བོད་མིའི་ཆོས་དད་རང་དབང་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་ཤིང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་ཡོད་པ་དང་ད་ལྟའི་གནས་སྟངས་ཇི་ཡིན་གསལ་ཁ་བཟོ་དགོས་སྐོར་རྒྱ་ནག་ལ་སྐུལ་མ་གནང་དགོས་པ། ད་ག་ནང་བཞིན་རྒྱ་ནག་གིས་བོད་མི་ཉེས་མེད་བཙོན་འཇུག་དང་མནར་གཅོད་གཏོང་བཞིན་པ་དེ་དག་མཚམས་འཇོག་དང་། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་དགོས་པ་དང་། རྒྱ་ནག་གིས་བཙན་དབང་གིས་བོད་ཀྱི་འབྲོག་པ་རྣམས་གནས་སྤོ་བྱེད་དུ་བཅུག་པ་མ་ཟད། བོད་ནང་ངལ་རྩོལ་བསྒྱུར་བཀོད་ལས་དོན་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་དགོས་པ་བཅས་གསལ་གནང་འདུག་སྤྱིར་བདུན་ཕྲག་སྔ་མའི་འགོ་སྟོད་དུའང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47་པ་དེའི་སྟེང་། ཚོགས་མི་རྒྱལ་ཁབ་གྲངས་44་ཡིས་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཐུགས་འཚབ་ཆེན་པོའི་སྒོ་ནས་གླེང་སློང་ཤུགས་ཆེ་གནང་ཡོད་པ་དང་། ད་ག་ནང་བཞིན་བདུན་ཕྲག་གཉིས་གོང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཁྱད་མཁས་མི་སྣ་གྲངས་12་ནས་གསར་འགོད་བསྒྲགས་གཏམ་སྤེལ་གནང་སྟེ། རྒྱ་ནག་གཞུང་ལ་བཙོན་འོག་ཏུ་ཡོད་པའི་བོད་པ་དང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ། ཡུ་གུར་མི་རིགས་ཁ་ཆེ་ཡེ་ཤུ་བཅས་ཀྱི་གཟུགས་པོའི་ནང་ཁྲོལ་བཙན་དབང་ཐོག་ནས་སྟོན་བཞིན་པའི་གནས་ཚུལ་ཐོན་པའི་ཐད་ལ་ཐུགས་འཚབ་ཆེན་པོ་གནང་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ནས་རང་དབང་སྒོ་ནས་གནས་ཚུལ་དེར་དཔྱད་ཞིབ་བྱེད་བཅུག་དགོས་སྐོར་གསུངས་གནང་ཡོད་པ་རེད། ཧྥ་རན་སི་སྐད་རྒྱག་མཁན་སུད་སི་གི་ས་ཁུལ་ཁག་ཅིག་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆགས་ཡུལ་ཇི་ནི་ཝ་གྲོང་ཁྱེར་ཁུལ་ལ་དམིགས་ཏེ་སུད་བོད་མཛའ་འབྲེལ་ཚོགས་པ་དང་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱི་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་མ་འོངས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་ཐད་ལ་ཚོགས་འདུ་ཚོགས་གནང་འདུག་ཚོགས་འདུ་དེ་བཞིན་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་སུད་སི་སྐུ་ཚབ་དོན་ཁང་དུ་ཚོགས་གནང་བ་དང་། ཚོགས་འདུར་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་བུ་ཀི་ལི་དང་། སུད་སི་གྲོས་ཚོགས་འཐུས་མི་ཟུར་པ་དང་སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ་རི་ནི་ལོན་ཇེཊ་དང་ཇི་ནི་ཝ་གྲོང་ཁྱེར་གྱི་གྲོང་སྡེ་སྤྱི་ཁྱབ་པ་ཟུར་པ་ལྕམ་སྐུ་མར་གྷ་རེཊ་ཀོན་ཊེཊ་བཅས་དང་། ད་ག་ནང་བཞིན་སུད་སི་སྐུ་ཚབ་དོན་ཁང་ནས་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གཙོས། དོན་གཅོད་ལས་ཁང་གི་ལས་བྱེད་རྣམ་པ་བཅས་ལྷན་འཛོམས་ཐོག་ཚོགས་འདུ་ཚོགས་ཏེ། མ་འོངས་བོད་དོན་ཞུ་གཏུག་གི་འཆར་གཞི་གཙོ་བོ་གྱུར་བའི་གནད་དོན་ཁག་ཅིག་གི་སྐོར་ལ་གྲོས་བསྡུར་ལྷུག་པོ་གནང་ཞིང་། སྐབས་དེར་སུད་སི་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེའི་ནང་ཚན་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་འགན་དང་ལས་དོན་གནང་ཕྱོགས་སྤྱིའི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གཙོ་བོ་གྱུར་བའི་ཚོགས་མི་རྣམ་པ་ཡོངས་ནས་བོད་དོན་ཐོག་ལ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་བོད་དོན་སླད་སུད་སི་གྲོང་སྡེ་ལྷན་ཁང་ཁག་གི་མདུན་དུ། འདས་པའི་ལོ་མང་རིང་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་མཚོན། བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་འདས་པའི་ཉིན་གྲངས་གསུམ་གྱི་རིང་ལ་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་དེ་དྲ་ཐོག་བརྒྱུད་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་གྲོས་ཚོགས་འཐུས་མི་དང་ཁོར་ཡུག་ཉམས་ཞིབ་པ་དང་ཚན་རིག་པ། ལྷག་པར་དུ་བོད་ཀྱི་ཁོར་ཡུག་ཐོག་གི་ཁྱད་མཁས་མི་སྣ་སོགས་ ཁྱོན་རྒྱལ་ཁབ་གྲངས་བརྒྱད་ནས་མི་སྣ་གྲངས་15་ཙམ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ད་ལན་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པའི་བརྗོད་གཞི་གཙོ་བོ་དེ། བོད་མཐོ་སྒང་གི་ཁོར་ཡུག་དང་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གཉིས་བར་འབྲེལ་བ་དང་ཤུགས་རྐྱེན་ཇི་ཐེབས་ཞེས་པ་དེ་རེད་འདུག་འདི་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ལ་ད་ལན་གྱི་ཚོགས་འདུ་ག་འདྲ་བྱུང་ཡོད་མེད་བཅར་འདྲི་ཞུས་སྐབས། ཁོང་གིས་ད་ལན་ཚོགས་འདུར་ཕེབས་པའི་གཏམ་བཤད་གནང་མཁན་རྣམ་པའི་སྤུས་ཚད་དང་། གཏམ་བཤད་སོ་སོའི་བརྗོད་གཞི་ཁག་གཏིང་ཟབ་ལ་གནད་འགག་ཅན་ཤ་སྟག་ཆགས་ཡོད་ཅེས་གསུངས་པ་དང་སྦྲགས། ཚོགས་འདུ་གང་ལེགས་བྱུང་ཡོད་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ད་རེས་ཀྱི་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་དེ་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་ཚོགས་ཆེན་འདི་ལྟ་བུ་ཡག་པོ་བྱུང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་ཨ་ནི་ཚོགས་འདུ་འདི་ལ་ཕེབས་པའི་ཨ་ནི་མི་སྣ་མཁས་པ་རྣམ་པ་དེ་གི་སྤུས་ཚད་དེ་རེད་ཤག་ཨ་ནི་ད་རེས་ཚོགས་འདུ་འདི་ལ་ཨ་ནི་ཚད་ལྡན་གྱི་མཁས་པ། ཚད་ལྡན་གྱི་ཚན་རིག་པ། ཚད་ལྡན་གྱི་ཉམས་ཞིབ་པ། ད་ག་ནང་བཞིན་གྲོས་ཚོགས་འཐུས་མི་མང་པོ་ཞིག་ཚོགས་འདུ་ལ་བཅར་བ་ཡིན་ཙང་། བཅར་བ་ཙམ་མ་ཟད་ཨ་ནི་གཏམ་བཤད་ཀྱི་བརྗོད་གཞི་དེ་ཡང་གཏིང་ཟབ་པོ། གནད་འགག་ཆེན་པོ། ཨ་ནི་ཚད་མཐོན་པོ་ཐོག་ནས་བྱུང་ཡིན་ཙང་ཚོགས་འདུ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཚོགས་འདུ་དེ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་བོད་མཐོ་སྒང་གི་ཨ་ནི་ཁོར་ཡུག་དང་ཨ་ནི་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་བར་ལ་འབྲེལ་བ་ག་རེ་ཡོད་མེད། དེ་གི་ཤུགས་རྐྱེན་ག་རེ་འཕྲད་ཀྱི་ཡོད་མེད། མ་འོངས་པ་ལ་དེ་གི་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་དེ་སྐོར་ལ་ཆགས་བསྡད་ཀྱི་འདུག་ཨ་ནི་ཚོགས་འདུ་དེ་ཨ་ནི་ཉི་མ་གཅིག་མ་ཡིན་པར་ཉི་མ་གསུམ་ལ་དབྱེ་བ་ཕྱེ་ནས། ཨ་ནི་ཉི་མ་དང་པོ་དེ་ལ་ང་ཚོའི་ངོས་ནས་བོད་མཐོ་སྒང་གི་ཁོར་ཡུག་གལ་གནད་དང་ཨ་ནི་གནམ་གཤིས་འགྱུར་ལྡོག་བར་ལ་འབྲེལ་བ་ག་རེ་ཡོད་མེད་སྐོར་ལ་ཨ་ནི་མཁས་པ་ཁག་གསུམ་གྱིས་གཏམ་བཤད་གནང་ཡ་དང་། ཨ་ནི་དེ་ལ་གཙོ་སྐྱོང་གནང་མཁན་ཨ་ནི་ཚད་ལྡན་མཁས་པ་གཅིག་དང་། ཨ་ནི་དེའི་སྒང་ལ་དམིགས་བསལ་སྐུ་མགྲོན་ཨ་ནི་གྲོས་ཚོགས་འཐུས་མི་གཅིག་ཐོག་སུ་ཕེབས་བསྡད་རེད། ཨ་ནི་བརྗོད་གཞི་ཉི་མ་དང་པོའི་བརྗོད་གཞི་ནང་ལོགས་ལ་ཨ་ནི་བོད་མཐོ་སྒང་ལ་འབྱུང་བའི་གོད་ཆག་ཡོང་གི་ཡོད་པ། གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཆེན་པོ་ཡོད་པ། བོད་མཐོ་སྒང་དེ་ཨ་ནི་གོ་ལ་ཧྲིལ་པོའི་ཐོག་ལ་དཔེ་མི་སྲིད་ཁོར་ཡུག་དེ་གནད་འགག་ཆེན་པོ་ཆགས་ཡོད་པ་དེ་འདྲའི་སྐོར་ལ་གཏམ་བཤད་གནང་བ་རེད། ད་ཉི་མ་གཉིས་པ་དེ་ལ་ཡང་ད་ག་ནང་བཞིན་ང་ཚོའི་གི་དམིགས་བསལ་སྐུ་མགྲོན་དང་ལྷག་པར་དུ་ཨ་ནི་ནམ་རྒྱུན་ནས་ཆུ་བོ་སྒང་ལ་ཨ་ནི་ཉམས་ཞིབ་བྱེད་མཁན་ལས་ཀ་བྱེད་མཁན་ཚད་ལྡན་མཁས་པ་དང་མི་སྣ་དེ་འདྲའི་ཁག་བཞི་ཞིག་གདན་འདྲེན་ཞུ་བྱ་ཡོད་རེད། ཨ་ནི་ཉི་མ་གཉིས་པ་གི་གཏམ་བཤད་བྱེད་ཡ་དེ་ཡང་ཨ་ནི་བོད་མཐོ་སྒང་ནས་ཡོང་བའི་གི་ཆུ་བོ་ཁག་གི་ད་ལྟའི་གི་གནས་སྟངས། མ་འོངས་པ་གི་ཉེན་ཁ། ཨ་ནི་དེ་གི་ཤུགས་རྐྱེན་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་མཁས་པ་ཚོས་གི་ཨ་ནི་གཏམ་བཤད་བྱེད་ཡ་དེ་ནང་ལ་བོད་ནང་གི་ཆུ་བོ་ཁག་དེ་གལ་ཆེན་པོ་ཡིན་པ་ངོས་འཛིན་ངོས་ལེན་ཡོད་པ་དང་། ཆུ་བོ་དེ་ཚོ་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་དང་། ཆུ་བོ་དེ་ཚོ་ཡོང་ས་གི་གཤམ་གྱི་རྒྱལ་ཁབ་ཁག་བར་ལ་ཨ་ནི་འབྲེལ་བ་དགོས་ཀྱི་ཡོད་པ་དང་མཉམ་རུབ་དགོས་ཀྱི་ཡོད་པ་དེ་འདྲ་ཞིག་གཏམ་བཤད་གནང་སོང་། ཨ་ནི་ད་ཉི་མ་གསུམ་པ་གི་ཨ་ནི་ཚོགས་ཆེན་ནང་ལོགས་ལ་བརྗོད་གཞི་དེ་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་བར་ལ་འབྲེལ་བ་ག་རེ་ཡོད་མེད། བོད་ནང་གི་ཁོར་ཡུག་གི་གནས་བབ་དེ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་སྟངས་ག་འདྲ་ཡོད་མེད། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱ་བ་ལ་ཨ་ནི་རྒྱལ་སྤྱིའི་ཁྲིམས་དང་སྒྲིག་གཞི་ཐོག་ནས་འགྲོ་སྟངས་ག་རེ་ཡོད་མེད། ཁེ་ཕན་ག་རེ་ལེན་གི་ཡོད་ཡ་ཡོད་མེད། དེ་འདྲའི་སྐོར་གཏམ་བཤད་བྱེད་བཞག་ཡོད་པ་ཞིག་ཆགས་བསྡད་ཡོད། དེ་ལ་ཨ་ནི་ང་ཚོའི་གི་དམིགས་བསལ་སྐུ་མགྲོན་ཨ་ནི་འབྲུག་ཁོངས་ཤང་གི་ཆེ་ཚང་རིན་པོ་ཆེ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ནམ་རྒྱུན་ནས་ཁྲིམས་ཐོག་ནས་ལས་ཀ་བྱེད་མྱོང་མཁན། ཨ་ནི་བོད་ཀྱི་ཁོར་ཡུག་དང་ནམ་རྒྱུན་ནས་ཨ་ནི་ཚད་ལྡན་གྱི་ཉམས་ཞིབ་བྱེད་མཁན་མཁས་པ། ཨ་ནི་རྒྱ་གར་ནང་ལོགས་ལ་གནས་རི་དང་ཨ་ནི་ཁོར་ཡུག་བར་ལ་འབྲེལ་བ་ག་འདྲ་ཡོད་མེད་སྐོར་ལ་ལས་ཀ་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དེ་འདྲའི་མཁས་པ་ཅིག་ཕེབས་ནས་ཨ་ནི་གཏམ་བཤད་གནང་སོང་། གཏམ་བཤད་གནང་པ་དེའི་ནང་ལོགས་ལ་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་དེ་ལ་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་པ། ཨ་ནི་ས་གནས་མི་མང་གི་ཡུལ་སྲོལ་གོམས་གཤིས་ལ་གུས་བརྩི་བྱེད་དགོས་ཀྱི་ཡོད་པ། ཨ་ནི་བོད་ལ་སྔ་ནས་ཡོད་པའི་གི་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཤེས་བྱ་དེ་ཚོ་མུ་མཐུད་ནས་སྲུང་སྐྱོབ་དང་དེ་སྲིད་ཇུས་ཐོག་ལ་ཚུར་མཉམ་བསྲེས་བྱས་ནས་ལག་ལེན་བསྟར་དགོས་ཀྱི་ཡོད་པ། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གཉིས་འབྲེལ་བ་ཆེན་པོ་ཡོད་ཙང་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཡོད་པ་དང་དེ་གུས་ཞབས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་ཉི་མ་གསུམ་པ་གི་གཏམ་བཤད་བྱས། སྤྱིར་བོད་ཀྱི་ཁོར་ཡུག་ཚོགས་ཆེན་འདིའི་དམིགས་ཡུལ་གཙོ་བོ་ནི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། ད་ལྟའི་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཐབས་ཆེད་དུ་ཡིན་པ་ལྟར། དེ་སྔོན་2015་ལོར་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་དང་པོ་དེ་འགོ་འཛུགས་གནང་བ་དང་། དེ་ནས་ཐེངས་གཉིས་པ་དེ་2019་བཅས་སུ་སྐོང་ཚོགས་གནང་སྟེ། ད་ལན་2021་ལོའི་བོད་ཀྱི་ཁོར་ཡུག་ཚོགས་ཆེན་འདི་ནི་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཟླ་བ་རྗེས་མ་ཕྱི་ཟླ་7་པའི་ཚེས་13་ནས་15་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་སྐོང་ཚོགས་གནང་གཏན་འཁེལ་བ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་ཡང་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་རྒྱུ་རེད་འདུག་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་ལ་མི་སྣ་ཆེ་ཁག་མང་དག་ཞིག་གདན་ཞུ་གནང་འདུག་པ་དང་། ཚོགས་འདུ་གཙོ་སྐྱོང་གནང་མཁན་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་ཟུང་འབྲེལ་འགན་འཛིན་སྐུ་ཞབས་སེ་མུ་ཨེལ་བྷ་རའུན་བེག་མཆོག་གིས་གནང་རྒྱུ་རེད་འདུག། I'm Sam Brownback, one of the co-chairs for this event, and we hope you join us July 13th to 15th in Washington, D.C. You know, 80% of the world's population lives in countries that are persecuted for their faith. And so whether you're the Saudi man who's seen Jesus and wants to follow him, or the Rohingya Muslim woman that gets persecuted and raped simply for being a Muslim in Burma, or maybe you're the Tibetan Buddhist that self-immolates because your monastery in China has been destroyed, we stand for you. Our mantra is religious freedom for everybody, everywhere, all the time. དེ་ཡང་ལྷན་ཚོགས་ཀྱི་དགོས་དམིགས་གཙོ་བོ་ནི་ཆོས་སྡེ་ཁག་མཉམ་རུབ་སྒོ་ནས་ནུས་པ་ལྡན་པའི་མཉམ་མཐུད་ཚོགས་པ་ཞིག་བཙུགས་གནང་སྟེ། རྒྱལ་སྤྱིའི་ཁྲོད་ལ་ཆོས་དད་རང་དབང་ཐོག་ལ་ཤུགས་སྣོན་སྐྱོན་རྒྱུ་དང་། དུས་མཚུངས་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་སླད་མང་ཚོགས་ཁྲོད་ལ་དེ་འབྲེལ་གོ་རྟོགས་སྤེལ་རྒྱུས་མཚོན་པའི་ཆབ་སྲིད་ཀྱི་ནུས་པ་ཆེ་རུ་གཏོང་ཐབས་བཅས་ཀྱི་ཆེད་དུ་ཡིན་པ་རེད་འདུག། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་ནས་རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་བཞིན་པའི་བརྗོད་གཞིའི་ཐོག་ལ་ཆུ་ཚོད་1་ཙམ་གྱི་རིང་ལ་ཟུར་དུ་བགྲོ་གླེང་ཞིག་ཀྱང་སྐོང་ཚོགས་གནང་གཏན་འཁེལ་འདུག། ཕྱི་ལོ་2021་ལོའི་ཟླ་བ་6་པའི་ཚེས་པ་23་དང་24་བཅས་ཉིན་གྲངས་གཉིས་ཀྱི་རིང་ལ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་དང་། ས་གནས་གཞོན་ནུ་ཚོགས་གཙོ་ངག་དབང་དཔལ་འབྱོར་ལགས་གཉིས་སིམ་ལར་གཞུང་དོན་ཕྱོགས་བསྐྱོད་གནང་སྟེ། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བན་ཌ་རུ་དཏ་ཏཱ་ཏྲེ་ཡ་མཆོག་གཙོ་བོ་གྱུར་པའི་མངའ་སྡེའི་དཔོན་རིགས་མི་སྣ་སྐུ་ཞབས་ཀུ་མར་གོ་རབ་དང་། རྫོང་དཔོན་སྐུ་ཞབས་ཨ་དི་ཏྱ་ནེ་གི། ཧི་མ་ཅལ་མངའ་སྡེའི་ཉེན་རྟོག་རུ་དཔོན་སྐུ་ཞབས་སན་ཇེ་ཀུན་ཌུ་བཅས་དང་ལྷན་དུ་མཇལ་འཕྲད་ཀྱིས་འཚམས་འདྲི་ཞུས་གནང་འདུག། སྤྱིར་ཧི་མ་ཅལ་མངའ་སྡེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ས་ཞིག་ཡིན་པར་བརྟེན། བོད་མིར་མཚོན་ན་མངའ་སྡེ་འདི་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།